ལུང་འགལ་བཞི་པ། ཁ་སང་ཀློག་ཚར་བས། འདོད་པ་ལ་ཐེ་ཚོམ་ཟ་བ་རྟགས་ཡིན་པ་མ་ལོག་པར་ཐལ་བ་ཟེར། ད་འདི་ཁ་ཐོག་ལ་ཡང་རྩོད་དགོས་ཡ་དེ་ག་རེ་རེད་ཟེར་དུས། དགེ་ལུགས་སྦྱོར་དྲུག་གི་དེ་འདྲ་ནང་ལོགས་ལ་ཡང་འཆར་སྒོ་དེ་འདྲ་ཡོད་རེད། བྱས་ཙང་མདོ་འཛིན་པའི་ཤུགས་ཀྱིས་ཆོད་ནས་རྒོལ་བ་ནི་ཕྱི་རྒོལ་གཉིས་ཀ་ལ་ངེས་པར་བཟུང་ངོ་། ཨ་ནི། ཞེས་པའི་ཕྱོགས་ཆོས་དགུ། སྤོ་བདུན་བཞག་ཚུལ་ལ་རྩོད། དེ་སོང་། ཕྱོགས་ཆོས་ཅན་དགུ་དེ། ད་གིན་ང་ཚོ་སྤོ་བདུན་སྦྱར་ཚུལ་དེ་ལ་ཡ། དང་པོ་གསུམ་སྦྱོར། ཐ་མ་མ་ཞུ་བའི་དོན་དེ་ཟེར་བ་རེད་བ། ཅི་རིགས་པ་ཞིག་མི་དགོས་པ་དེ་ལ་རེད་བ། བྱས་ཙང་ཕྱོགས་ཆོས་ཅན་དགུ་ད་དེའི་སྐོར་ལ་ཆ་ཚང་རྟགས་བཀོད་ཡ་དང་ཚང་མ། དགོངས་པ་རབ་གསལ་ལེའུ་བཞི་པ། ཤོག་གྲངས་364་ཙམ་མ་ཡོང་གི་འདུག་བ། ཁ་སང་ང་ཚོ་ཅིག་ལབ་ཡོད་དྲན་སོང་རེད་བས། མདོ་ལས་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་རྣམ་གཉིས་རེ་རེ་དག་ལ་སྣང་ཚུལ་མི་མཐུན་ཀྱང་ཡོད་མེད་རྣམ་པ་གཉིས་ཕྱིར་རོ་གཉིས་ཕྱིར་རོ་ཟེར་ཏེ། ཕྱོགས་ཆོས་ཅན་དགུ་ཡི་གཏན་ཚིགས་དགུ་ག་རེ་རེད་ཟེར་དུས། ཨ་ནི་ག་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་ཁྱབ་བྱེད་དུ་ཡོད་པ། མཐུན་ཕྱོགས་དང་མི་མཐུན་གཉིས་ཀ་ཁྱབ་བྱེད་ཡོད་པ་དེ་ད་ལྟ་དངོས་ཀྱིས་མ་ངེས་པ་དེ་རེད་དོ། མཐུན་ཕྱོགས་ལ་ཁྱབ་བྱེད་དུ་འགྱུར་གྱི་མི་མཐུན་ཕྱོགས་ལ་གཏན་མེད་པ། དེ་རྟགས་ཡང་དག་རེད་དོ། ད་མཐུན་ཕྱོགས་ལ་ཁྱབ་བྱེད་འགྱུར་གྱི་མི་མཐུན་ཕྱོགས་ལ་རྣམ་གཉིས་སུ་འགྱུར་བ་དེ་དངོས་ཀྱིས་མ་ངེས་པ་བྱས། ད་ཟུར་བཞི་དངོས་ཀྱིས་མ་ངེས་པ་བཞི་ཡོད་རོ། དེ་ནི་མཐུན་ཕྱོགས་ལ་གཏན་མེད་ཀྱི་མི་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ་འགལ་རྟགས་རེད་དོ། ལུགས་གཉིས་འགལ་བའི་གཏན་ཚིགས་གཉིས་ཡོད་རོ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་གཏན་མེད་པ་དེ་ཐུན་མོང་མ་ཡིན་པ་མ་ངེས་གཏན་ཚིགས་བྱས། དབུས་སུ་ཐུན་མོང་མེད་པའོ་ལབ་རོ། ད་མཐུན་ཕྱོགས་ལ་གཏན་མེད་ཀྱི་མི་མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་པ་དེ་འགལ་རྟགས་བྱས། ད་ལུགས་གཉིས་འགལ་བའི་གཏན་ཚིགས་གཉིས་འགྲོ་ཚར་སོང་། ད་མཐུན་ཕྱོགས་ལ་རྣམ་གཉིས་ཀ་མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་ཅིང་མི་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ་དེ་ཡང་དངོས་ཀྱིས་མ་ངེས་པ་བྱས། ཨ་ནི། མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་ཅིང་མི་མཐུན་ཕྱོགས་ལ་གཏན་མེད་པ་དེ་རྟགས་ཡང་དག་བྱས། སྟེང་འོག་གཉིས་ལ་ཡང་དག་གཉིས་འགྲོ་ཚར་སོང་། ད་མཐུན་ཕྱོགས་དང་མི་མཐུན་གཉིས་ཀ་ལ་རྣམ་གཉིས་སུ་འཇོག་པ་དེ་དངོས་ཀྱིས་མ་ངེས་པ། ཟུར་བཞི་དངོས་ཀྱིས་མ་ངེས་པ། དངོས་ཀྱིས་མ་ངེས་པ་བཞི། ཨ་ནི་ག་རེ་སོང་། ཟུར་བཞི་དངོས་ཀྱིས་མ་ངེས་པ་བཞི། ཨ་ནི་ག་རེ་སོང་། སྟེང་འོག་གཉིས་ལ་ཡང་དག་གཉིས། ལུགས་གཉིས་འགལ་བའི་གཏན་ཚིགས་བྱས། དབུས་སུ་ཐུན་མོང་མ་ཡིན་པ་ཟེར་ཡིན་དུས། ཕྱོགས་ཆོས་ཅན་དགུ་རེད་ཚར་སོང་ང་། ད་དགུ་དེ་ཚང་མ་བཀོད་འདུག་བ་ད། མཚན་གཞི་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར། མཐུན་ཕྱོགས་མི་མཐུན་གཉིས་ཀ་ལ། ཨ་ནི་ཁྱབ་བྱེད་དུ་ཡོད་པ་ག་རེ་བཀོད་ཡོད་ཟེར་ན། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར། དཔེར་ན་ནམ་མཁའ་ལྟ་བུ་ཟེར། ད་འདི་ཚང་མ་དགོངས་པ་རབ་གསལ་ལྟར་བྱས་ན་འགྲིག་གི་འདུག་གཉིས་པ་ག་རེ་རེད། མཐུན་ཕྱོགས་དང་མཐུན་ཕྱོགས་ལ་ཁྱབ་བྱེད་ཀྱི་མི་མཐུན་ཕྱོགས་ལ་གཏན་མེད་པ་དེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། རེད་སོང་ང་། ད་གསུམ་པ་ག་རེ་རེད། མཐུན་ཕྱོགས་ལ་ཁྱབ་བྱེད་དུ་འགྱུར་གྱི་མི་མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་པ་དེ། དོན་སྒྲ་ཆོས་ཅན་རྩོད་པ་ལ་རྩོད་གཞུང་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། ད་བཞི་པ་དེ་རེད་པས། གསུམ་པ་འགྲོ་སོང་། བཞི་པ་འགྲོ་སོང་། གསུམ་པ་འགྲོ་ཚར་སོང་། བཞི་པ་དེ་འགལ་རྟགས་རེད། ད་མཐུན་ཕྱོགས་ལ་གཏན་མེད་ཅིང་མི་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ་དེ་སྒྲ་ཆོས་ཅན་རྟགས་དེ་བྱས་པའི་ཕྱིར། ད་དང་འགལ་རྟགས་དེ་རེད་བ། ད་ལྔ་པ་དེ་ག་རེ་རེད་སོང་། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་གཏན་མེད་པ། དབུས་སུ་ཐུན་མོང་མ་ཡིན་པ་དེ་རེད་ཤག་སྒྲ་ཆོས་ཅན་རྟགས་དེ་མཉན་བྱ་ཡིན་པའི་ཕྱིར། འོ་ད་དེ་བྱས། ད་དྲུག་པ་དེ། དྲུག་པ་དེ་ག་རེ་རེད། མཐུན་ཕྱོགས་ལ་གཏན་མེད་ཅིང་། ཨ་ནི་མི་མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་པ་འགལ་རྟགས་དེ་རེད་འདུག་བ། དོན་སྒྲ་ཆོས་ཅན་རྟགས་དེ་རྩོད་གཞུང་ཡིན་པའི་ཕྱིར། ད་བདུན་པ་དེ། བདུན་པ་ག་རེ་ཡིན་པ། མཐུན་ཕྱོགས་ལ་རྣམ་གཉིས་སུ་འཇོག་ཅིང་མི་མཐུན་ཕྱོགས་ལ་ཁྱབ་བྱེད་དུ་ཡོད་པ་དེ། སྒྲ་ཆོས་ཅན། རྩོད་གཞུང་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར། ད་འདི་ཚོ་རྣམ་གཉིས་སུ་འཇོག་སྟངས་དང་ཁྱབ་བྱེད་དུ་འཇོག་སྟངས་ད་དེ་གོ་ལས་སླ་པོ་རེད། ཁོ་ད་རེས་ནང་རྩོད་ཚར་བ། ད་བརྒྱད་པ་དེ་ད་གི་ག་རེ་ཡིན་པ། མཐུན་ཕྱོགས་མི་མཐུན་གཉིས་ཀ་རྣམ་གཉིས་སུ་ཡོད་པ་དེ། དངོས་ཀྱིས་མ་ངེས་གཏན་ཚིགས་ཡིན་པ། དོན་སྒྲ་ཆོས་ཅན་མི་རྟག་སྟེ་རྩོད་གཞུང་ཡིན་པའི་ཕྱིར། དེ་རེད་བ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ག་རེ་སོང་སོང་། རྣམ་གཉིས་སུ་འཇོག་པ། མི་རྟག་པ་ཡིན་ན་རྩོད་གཞུང་ཡིན་པས་མ་ཁྱབ། མ་ཡིན་པ་ལ་མ་ཁྱབ་ཟེར། འོ་ད་དེ་ལབ་དགོས་རེད་བ། ད་འགྲིག་གི་འདུག་འོ་འདུག་སེ་བྱས་ནས་བྱས་ཙང་འདིའི་ཐོག་ལ་ཡ། ད་གི་ག་ལ་སོང་། ཕྱོགས་ཆོས་ཅན་དགུ་ལ་ཡ། སྤོ་བདུན་སྦྱོར་ཚུལ་ལ་རྩོད་ཟེར་རེད། ད་འདི་ཁ་ཐོག་ལ་ཕྱོགས་ཆོས་ཅན་དགུ་དེ་ཚོ་ཕར་ངོས་འཛིན་བྱེད་དགོས་ཀྱི་རེད་བ། དེ་གཅིག་དེ་རྟགས་གསལ་དེ་འདྲ་ཡོང་གི་རེད། དེ་ནས་ཡང་རྟགས་གསལ་འཆར་སྒོ་གཅིག་ལ་ག་རེ་ཡོང་གི་རེད་ཟེར་དུས། ད་གིན་ང་ཚོ་སྤོ་བདུན་མི་བྱ་བ་ག་རེ་རེད་ཟེར་དུས་ག་རེ་བྱ་ཡིན་པ། ད་ལྟ་དཔེ་དེ་ག་རེ་ཡིན་པ། ཆོས་ཅན་གཞི་མ་གྲུབ་ཆོས་ཅན་མ་གྲུབ་པ། དེ་ནང་བཞིན་མི་མཐུན་དཔེ་གཞི་མ་གྲུབ་ན་ཨ་ནི་ལྡོག་ཁྱབ་མ་གྲུབ་པ་སྤོ་བདུན་རྒྱག་གི་རེད་པས་ཟེར་དུས་ བཞག་གི་མ་རེད། ད་དེ་ག་ལ་ཁ་སང་ང་ཚོ་གཞི་མ་གྲུབ་ཆོས་ཅན་བཟུང་ནས་ཨ་ནི་ག་རེ་ཟེར་སོང་། དགག་རྟགས་ཡོད་རེད། ད་སྒྲུབ་རྟགས་ཡོད་རེད་ཡོད་མ་རེད། འོ་དེ་ག་དོགས་གཅོད་ཅིག་ཡིན་པ། ད་དེ་སྐབས་དེ་ལ་ཡ་འཆར་སྒོ་ག་རེ་ཡོད་རེད་ཟེར་ན་ཆོས་རྣམས་གཞི་མ་གྲུབ་ཆོས་ཅན་དུ་བཟུང་ནས་ཨ་ནི་སྒྲུབ་རྟགས་ཡོད་མེད་དང་། ཆོས་རྣམས་ཡོད་མེད་ལུང་རིགས་ལ་བཞག་ནས་རྩོད། ཆོས་རྣམས་གཞི་མ་གྲུབ་ཆོས་ཅན་དུ་བཟུང་ནས་སྒྲུབ་རྟགས་ཡོད་མེད་སྐོར་ལ་ཡ་ད་ལུང་དང་རིགས་པ་ལ་སྦྱར་ནས་རྩོད་དེ་འདྲ་ཡོང་གི་རེད། ད་ཕལ་ཆེར་འགྲིག་མི་འགྲོ། ད་དེ་རིང་ང་ཚོ་ག་རེ་འགྲོ་སོང་། ད་ལུང་འགལ་བཞི་པ་དེ་ཚར་ནས་ལུང་འགལ་ལྔ་པ་དེ་རེད་བ། ད་ལུང་འགལ་ལྔ་པ་དེ་ཁྱད་པར་གཉིས་ཀྱི་རྟགས་སུ་རིགས་པའི་ཐལ་བ། ལུང་འགལ་ལྔ་པ་གི་མིང་ཅན་དེ་བྱས། ལུང་འགལ་ལྔ་པ་དེ་ལ་རྩ་བ་ག་ཚོད་ཡོད་རེད་ཟེར་དུས། རྩ་བ་ཚིག་རྐང་དྲུག་ཡོང་གི་འདུག་བ། ཤོ་ལོ་ཀ་གཅིག་དང་ཚིག་རྐང་གཉིས་བྱས། ད་ཚིག་རྐང་དྲུག་གི་ནང་ལོགས་ལ་ཡ། ཁྱད་པར་རྣམ་པར་གཅོད་པ་ཡི། གཏན་ཚིགས་གསུམ་གྱིས་མ་མཐོང་ཕྱིར་ཟེར་ཡ་དེ་གི་རྐང་པ་དང་པོ་གཉིས་ཀྱིས་ད་དངོས་ཀྱི་དོན་ཟེར་ན་ཡང་མི་འདུག་ཐལ་བ་འགོད་པ་དེ་བྱས། དེ་ནས་རྐང་པ་བཞི་པོ་དེ་གིས་གཅོད་སྤོང་དགག་པ་དེ་རེད་འདུག་བ། འོ་དེ་རེད་ཤག་ད་དང་པོ་ཁྱད་པར་རྣམ་པར་གཅོད་པ་ཡི། ཁྱད་པར་ཟེར་དུས་ག་ལ་ཡ། སྒྲ་ཡི་ཐུན་མོང་མ་ཡིན་པའི་གི་ཨ་ནི་ག་རེ། ཆོས་ཟེར་ན་ཡང་མི་འདུག་མཉན་བྱ་དེ། རྣམ་པར་གཅོད་པ་ཡིན་ཟེར་དུས་ག་ལ་ཡ། རྣམ་པར་གཅོད་པ་ཟེར་ཡ་དེ་སྒྲུབ་བྱེད་ལ་གོ་དགོས་རེད། བྱས་ཙང་མཉན་བྱ་གི་རྟགས་ཀྱིས་སྒྲ་རྟག་པ་དང་མི་རྟག་པ་སྒྲུབ་པ། རྣམ་པར་གཅོད་པ་ཟེར་དུས་སྒྲུབ་པ། རྣམ་པར་གཅོད་པ་ཡིན་ཟེར། རེད་སོང་། ཁྱད་པར་རྣམ་པར་གཅོད་པ་ཡིན་ཟེར་དུས་ག་ལ་ཡ། བྱས་ཙང་མཉན་བྱ་ཆོས་ཅན། ཁྱད་པར་གཉིས་ཀྱི་སྒྲ་རྟག་མི་རྟག་གཉིས་ཀ་རྣམ་པར་གཅོད་པའི། རྣམ་པར་གཅོད་པ་ཡང་དག་གི་གཏན་ཚིགས་སུ་འགྱུར་བར་ཐལ་ཟེར་ཏེ། མཉན་བྱ་རྟགས་ཀྱིས་སྒྲ་རྟག་པ་དང་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། ཡིན་པར་ཐལ། གཏན་ཚིགས་གསུམ་གྱིས་མ་མཐོང་ཕྱིར་ཟེར་དུས་ག་ལ། གཏན་ཚིགས་སུ་འགྱུར་ཟེར་དུས། གཏན་ཚིགས་སུ་འགྱུར་བར་ཐལ་ལབ་ཀྱི་འདུག་ཁྱད་པར་རྣམ་པར་གཅོད་པ་ཡི་གཏན་ཚིགས་སོ། གཏན་ཚིགས་སུ་འགྱུར་ཟེར་དུས་གཏན་ཚིགས་སུ་འགྱུར་བར་ཐལ་བར་དུ་འགྲོ་གི་འདུག་འགྱུར་བར་ཐལ། ཨ་ནི་ཕྱོགས་ཆོས་ནི་གྲུབ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་ལ་འབྲེལ་བ་ལ་ལྟོས་མི་དགོས་པ་ཡིན་སོང་ཙང་མ་མཐོང་བ་ཙམ་གྱིས་གྲུབ་པའི་ཕྱིར་ཟེར་ན་མ་མཐོང་ཕྱིར། ཕྱོགས་ཆོས་ནི་གྲུབ་བསྡད་ཡོད་རེད་བ། མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི། སྒྲ་རྟག་པར་སྒྲུབ་པ་ཡིན་ནའི་འདྲ། སྒྲ་མི་རྟག་པར་སྒྲུབ་པ་ཡིན་ནའི་འདྲ། ཕྱོགས་ཆོས་གྲུབ་བསྡད་ཡོད་རེད། ཡིན་ན་ཡང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཀྱི་མ་རེད། བྱས་ཙང་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ཁྱོད་རང་བྱས་ན་གྲུབ་པར་ཐལ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་འབྲེལ་བ་ལ་ལྟོས་མི་དགོས། བྱས་ཙང་རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པར་འགྱུར་བའི་ཕྱིར། མ་མཐོང་ཕྱིར་ས་རེད། འོ་དེ་ཡིན་སོང་ཙང་ཁྱད་པར་གཉིས་ཀྱི་རྟགས་སུ་རིགས་པར་ཐལ་བ་ཟེར་ཏེ། མཉན་བྱ་རྟགས་ཀྱིས་སྒྲ་རྟག་པ་དང་མི་རྟག་པར་སྒྲུབ་པའི་ཨ་ནི་རྟགས་ཡང་དག་ཡིན་པར་ཐལ་འགྲོ་གི་འདུག་རྟགས་ཡང་དག་ཡིན་ཟེར་ནས་མི་འཐད་དེ། མདོ་རང་འགྲེལ་ལས། ག་རེ་ཟེར་སོང་། ཁྱད་པར་རྣམ་པར་གཅོད་པ། ཁྱད་པར་རྣམ་པར་གཅོད་པ་ནི་གཏན་ཚིགས་མ་ཡིན་ནོ་ས་རེད། ཡ་ག་རེ་མདོ་རང་འགྲེལ་ཚིག་ཁྱེར་ཤོག་ཨོ། ཁྱད་པར་རྣམ་པར་གཅོད་པ་ཟེར་དུས་ག་ལ་ཁྱད་པར་གཉིས་ཆ་དེ་སྒྲ་རྟག་མི་རྟག་སྒྲུབ་པའི། རྣམ་པར་གཅོད་པ་ཟེར་ཡ་དེ་སྒྲུབ་པའི་གཏན་ཚིགས་ནི་མ་ཡིན་ནོ་ས་འདུག་མཉན་བྱ་རྟགས་ཀྱིས་སྒྲ་རྟག་པ་དང་སྒྲ་མི་རྟག་པ་སྒྲུབ་པའི་གཏན་ཚིགས་ཡང་དག་རེད་པས་ལབ་ན། མ་ཡིན་ནོ་ཟེར་ཏེ། འོ་འདུག་ཟེར། ག་ཟེར་བ་རེད། སློབ་དཔོན་ཕྱོགས་གླང་གི་ལུང་དང་འགལ་འགྲོ་གི་འདུག་བ། འོ་ད་འདུག་ཟེར། མདོ་རང་འགྲེལ་གྱི་ཚིག་རེད་བ། འོ་ད་འདུག་ཟེར། འོ་འདུག་ཟེར་ཐལ་བ་བཏང་བ་རེད། ད་འདི་ལ་ཏོག་ཙམ་དོགས་གཅོད་ཡོད་རེད། ད་འདི་མར་ཀློག་བཞག་ན། མཉན་བྱ་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཁྱབ་གྲུབ་པར་ཐལ། ད་ད་གིན་ལབ་པ་ནང་བཞིན་བྱས་ན་སྒྲ་ཆོས་ཅན། མི་རྟག་སྟེ། མཉན་བྱ་ཡིན་པའི་རྟགས་གཉིས་བཀོད་སོང་། སྒྲ་ཆོས་ཅན་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། ཨོ། བྱས་ཙང་དེ་ཡིན་སོང་ཙང་། མཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཁྱབ་གྲུབ་པར་ཐལ། མཉན་བྱ་མི་རྟག་པ་ཁོ་ན་ལ་བརྟེན་གྱི། རྟག་པ་ལ་ནམ་ཡང་མེད་པའི་ཕྱིར། གཞན་དུ་ན་སྒྲ་ཡང་མི་རྟག་པར་མི་འགྲུབ་པར་འགྱུར་རོ་ཞེ་ན། བྱས་ཙང་མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཁྱབ་གྲུབ་པར་ཐལ། ད་མཐུན་ཕྱོགས་ལ་མཐོང་ཙམ་མ་གཏོགས་མི་མཐུན་ཕྱོགས་ལ་དུས་ནམ་ཡང་ཡོད་མ་རེད་བ། བྱས་ཙང་དེ་ཡིན་པ་ཡིན་སོང་ཙང་མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་ལྡོག་ཁྱབ་གྲུབ་ཀྱི་རེད། ལྡོག་ཁྱབ་མ་གྲུབ་ན། གཞན་དུ་ན་ཟེར་དུས་མཉན་བྱ་དེ་མི་རྟག་པ་ཁོ་ན་ནི་རྟག་པ་ལ་ནམ་ཡང་མེད་པ་མ་ཡིན་ན། ཨ་ནི་སྒྲ་ཡང་མི་རྟག་པ་མི་འགྲུབ་པར་འགྱུར་རོ་གསུངས་འདུག་དེ་ལྟར་སྒྲ་མི་རྟག་པ་མ་གྲུབ་པ་ཆགས་འགྲོ་གི་འདུག་ད་ཁ་ཅིག་གི་རྩོད་པ་དེ་རེད། ད་ཅི་དེ་ཡིན་སོང་ཙང་མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་རེད་གསུངས་ཡོང་གི་འདུག་བ། ད་རང་ལུགས་ཀྱི་ཕར་བཏང་བ་རེད། འོ་ན་གཏན་ཚིགས་མར་མེ་བཞིན་དུ་རུང་བ་ཙམ་གྱིས་གོ་བྱེད་དུ་འགྱུར་རུང་དཔེ་ཡི་འབྲེལ་བ་ངེས་པ་ལ་ལྟོས། ད་ནི་དྲི་བ་དེ་གལ་ཆེན་པོ་རེད། འདིའི་འོག་ལ་མ་རྩོད་པ་ཚང་མ་འདི་སྒང་ལ་ཡར་སྤོང་ཐུབ་དགོས་རེད། བྱས་ཙང་། མཉན་བྱ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ཡིན་གསུངས་པ་ཡིན་ན། གཏན་ཚིགས་ཡང་དག་ཡིན་ལབ་པ་ཡིན་ན། ཨ་ནི་ཚུལ་གསུམ་གྲུབ་ནས་བསྒྲུབ་བྱ་ཕར་བསྒྲུབ་བྱ་ལ་འཇུག་དགོས་ཡོད་རེད་བ། བྱས་ན་ཚུལ་གསུམ་གྲུབ་ནས་བསྒྲུབ་བྱ་ལ་འཇུག་དགོས་ཡ་དེ། མར་མེ་བཞིན་དུ་མར་མེ་གིས་གཟུགས་གསལ་བ་ནང་བཞིན་བྱས་ནས་མར་མེ་སྤར་བ་ད་ག་རང་ཁོ་གཟུགས་མཐོང་ཡོང་གི་རེད་བ། མེད་པ་གསལ་ནས་གཟུགས་མཐོང་ཡོང་གི་རེད་བ། དེ་འདྲའི་ནང་བཞིན་རེད་པས། ཚུལ་གསུམ། ང་ཚོ་བསྒྲུབ་བྱ་དང་སྒྲུབ་བྱེད། སྒྲུབ་བྱེད་ཚུལ་གསུམ་གྱི་རྟགས་ལ་བརྟེན་ནས་བསྒྲུབ་བྱ་རྟགས་ཅན་བྱས་པ་དཔོག་ཡ་དེ། མར་མེ་གིས་གཟུགས་གསལ་བ་ནང་བཞིན་བྱས་ནས་དེ་རེད་པས། གོ་བ་ཤེས་པར་འཇོག་རུང་། ཡང་ན་ད་རང་ལུགས་བྱས་པ་ནང་བཞིན་བྱས་ནས་བསྒྲུབ་བྱ་རྟོགས་པ་ལ་ཡང་ཚུལ་གསུམ་གྲུབ་དགོས་རེད། ཚུལ་གསུམ་གྱི་ནང་ལ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་ག་རེ་དགོས་རེད། འབྲེལ་བ་ལ་ལྟོས་དགོས་རེད། འབྲེལ་བ་ངེས་པ་ལ་འབྲེལ་བའི་དོན་དུ་ངེས་པ་ལ་ལྟོས་ཟེར་ཏེ། ཡང་འབྲེལ་བའི་དོན་དུ་མ་འདྲ་དུ་ལྟོས་དགོས་ཀྱི་ཡོད་རེད་བ། དེ་ལ་དེ་འདྲའི་གི་དགོས་རེད་དང་། ཡང་ན་གཏན་ཚིགས་མར་མེ་ནང་བཞིན་བྱས་ནས་སྤར་བ་ཙམ་གྱིས་ཀྱི་ཕ་གི་གཟུགས་མཐོང་ཐུབ་མཁན། དེ་འདྲའི་གི་ག་རེ་ཟེར་དགོས་རེད། གདུལ་བྱ་གྲུབ་པ་དང་འབྲེལ་བ་ལ་ངེས་པ་ལ་ལྟོས་མི་དགོས་མཁན། འབྲེལ་བ་ངེས་པ་ལ་འབྲེལ་བའི་དོན་དུ་ངེས་པ་དེ་འདྲ་ལྟོས་མི་དགོས་པ་བྱས་ནས་ཁ་དོག་ཡ། མར་མེ་གིས་གཟུགས་གསལ་བ་ནང་བཞིན་ཁ་དོག་གསལ་ཐུབ་ཀྱི་རེད་པས། དང་པོ་ལྟར་ན། ད་མར་མེ་གཟུགས་གསལ་བ་ནང་བཞིན་གྱི་བྱས་རྟགས་ཀྱིས་སྒྲ་མི་རྟག་པ་རིག་པའི་ཚུལ་གསུམ་གྲུབ་ཚུལ་དེ་འདྲ་ཅིག་ཡིན་ལབ་པ་ཡིན་ན། དང་པོ་ལྟར་ན་གཏན་ཚིགས་བྱས་པ་སོགས་བློ་ཡུལ་དུ་སོང་བ་ཙམ་གྱིས་བསྒྲུབ་བྱ་གོ་ནུས་པར་ཐལ། དེ་ཡིན་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་བཀོད་པ་ཡིན་ན། རྟགས་སུ་བཀོད་པའི་བྱས་པ་དེ་བྱས་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་ཚུལ་གསུམ་རེད་བ། དེ་ཡིན་ན་བྱས་པ་རྟོགས་པ་ད་ག་རང་གིས་ཨ་ནི་སྒྲ་མི་རྟག་པ་གོ་ཐུབ་པར་ཐལ། དེ་ན་སྒྲ་མི་རྟག་པ་རྟོགས་པ་ལ་རྟགས་ཅན་བྱས་པ་རྒྱུད་ལ་སྐྱེ་བ་ལ་རྗེས་ཁྱབ་གྲུབ་དགོས། ཚུལ་གསུམ་གྲུབ་དགོས་རེད་བ། རྗེས་ཁྱབ་གྲུབ་པ་ལ་འབྲེལ་བ་ངེས་དགོས། འབྲེལ་བ་ངེས་པ་ལ་འབྲེལ་བའི་དོན་དུ་ངེས་པ་སྔོན་དུ་འགྲོ་དགོས་ཟེར་ན་ཡང་འདྲ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་ཚད་མ་གསུམ་སྔོན་དུ་འགྲོ་དགོས་ཟེར་གི་རེད་བ། ང་ཚོ་རིམ་པ་ཡོད་རེད་བ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ་འབྲེལ་བ་ལ་ལྟོས་དགོས་རེད་བ། འབྲེལ་བ་ངེས་པ་ལ་འབྲེལ་བའི་དོན་དུ་ངེས་པ་དེ་འདྲ་ལ་ལྟོས་མི་དགོས་ན། བྱས་ན། རྟགས་སུ་བཀོད་པའི་བྱས་པ། གཏན་ཚིགས་ཀྱི་བྱས་པ་ཚད་མས་ངེས་པ་ཙམ་ད་ག་རང་ལ་ཡ། སྒྲ་བྱས་པ་རྟོགས་འགྲོ་དུས། ཨ་ནི་སྒྲ་མི་རྟག་པ་རྟོགས་འགྲོ་ཡིན་པར་ཐལ་ཟེར་དང་། ཡིན་པར་ཐལ། མར་མེ་བློ་ཡུལ་དུ་སོང་བ་ཙམ་གྱིས་གཟུགས་གསལ་བར་བྱེད་པ་དང་། གོ་བྱེད་ཀྱི་ཚུལ་མཚུངས་པའི་ཕྱིར། བྱས་ན་གོ་བྱ་གོ་བྱེད་ཀྱི་འགྲོ་སྟངས་དེ། མར་མེ་བློ་ཡུལ་དུ་ཨ་ནི་གཟུགས་ག་སོ་སོ་གསལ་བར་བྱེད་པ་ནང་བཞིན་བྱས་ནས་དེ་དང་མཚུངས་པའི་ཕྱིར། དེ་ཡིན་ན་ག་རེ་རེད། བྱས་པ་ངེས་པ་ད་ག་རང་ལ་ཡ། སྒྲ་མི་རྟག་པ་ངེས་ཐུབ་པར་ཐལ་གཏོང་ཡོང་གི་འདུག་བ། འདོད་ན་ད་བྱས་པ་ངེས་པ་ཙམ་གཅིག་གིས་མི་རྟག་པ་དང་ད། སྒྲུབ་བྱེད་དེ་ངེས་པ་ཙམ་གཅིག་གིས་བསྒྲུབ་བྱ་དེ་ངེས་ཐུབ་ཀྱི་ཡོད་ན། ད་བདག་མེད་སྒྲུབ་པའི་རིགས་པ་བཀོད་ནས་སྒྲ་ཆོས་ཅན་བདག་མེད་གང་ཟག་གི་བདག་མེད་དེ་བྱས་པ་ཡིན་པའི་ཕྱིར། གཟུགས་ཡིན་པའི་ཕྱིར། ཅེས་པར་རྟགས་ཡང་དག་རེད་བ། བྱས་ན་ད་རྟགས་ཀྱི་མཚན་གཞི། བྱས་པ་དང་གཟུགས་དང་ད་གང་ལྟར་ཀྱང་། སྒྲུབ་བྱེད་ཀྱི་ཚུལ་གསུམ་གཏན་ཚིགས་རྟགས་སུ་བཀོད་པའི་དོན་དེ་ངེས་པ་ཙམ་ལ་ཡང་མི་རྟག་པ་དང་བདག་མེད་པ་དང་ཚང་མ་ངེས་ཐུབ་ཀྱི་ཡོད་ན། འགྲོ་བ་འགའ་ཡང་བདག་མེད་ལ་ཡང་རྨོངས་པ་མེད་པས། འབད་པ་མེད་པ་བྱས་ནས་དཀའ་ལས་རྒྱག་མི་དགོས་པ་བྱས་ནས་འཁོར་བ་ལས་གྲོལ་བར་ཐལ་ལོ། འོ་དེ་རེད། ཧ་ཅང་ཐལ་བ་ལེགས་ཀྱི་འདུག་བ། འོ་དེ་བཞིན། དེ་བྱས། ཕྱི་མ་ལྟར་ན་ད་བརྟག་པ་གཉིས་ཤིག་ཡིན་པ། བརྟག་པ་དང་པོ་ག་རེ་རེད། གཏན་ཚིགས་མར་མེ་བཞིན་དུ་རུང་བ་ཙམ་གྱིས་གོ་བྱེད་དུ་འགྱུར་རམ་ཟེར་བརྟག་པ་དང་པོ་དེ། དེ་ཡིན་ན་མ་ཐ་མའི་ཐག་ཆོད་མ་གདོང་རྒྱག་ཡོང་དུས་བྱས་པ་བློ་ཡུལ་དུ་སོང་བ་ཙམ་གྱིས་མི་རྟག་པ་དང་ད་བདག་མེད་པ་ལ་སོགས་པ་གསུམ་གྱི་གཅིག་གི་རེད། ཁོ་སྒྲུབ་བྱེད་ཆགས་བསྡད་ཡོད་རེད་བ། དེ་ཡིན་ན་འགྲོ་བ་འགའ་ཡང་སེམས་ཅན་ག་འདྲ་ཅིག་ནས་འགྲོ་བ་ཟེར་ད་འགྲོ་བ་རིགས་དྲུག་ཡོད་རེད་བ། སེམས་ཅན་ག་འདྲ་ཅིག་ནས་བདག་མེད་ལ་རྨོངས་པ་མེད་པ། བདག་མེད་པ་རྟོགས་པ་ཐལ་འགྲོ་གི་རེད། བདག་མེད་པ་དེ་འདྲ་ཞིག་དཀའ་ལས་རྒྱག་པ་ལ་དཀའ་ལས་རྒྱག་ནས་རྟོགས་མི་དགོས་པ་བྱས་ནས་རྦད་དེ་ལས་སླ་པོ་ཞིག་རྟོགས་དགོས་ཡོད་ན་འབད་པ་མེད་པ་བྱས་ནས་ཨ་ནི་ག་རེ་འཁོར་བ་ལས་གྲོལ་བ་ཐལ་འགྲོ་གི་རེད། ད་བརྟག་པ་དང་པོ་དེ་ལ་དུ་སེམས་ཐལ་བ་བྱེད། ད་ཕྱི་མ་ལྟར་ན་ཟེར་དུས་ག་ལ་ཡ། དཔེ་ལ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་བསྒྲུབ་བྱ་ངེས་པ་ལ་ཚུལ་གསུམ་ངེས་དགོས། ཚུལ་གསུམ་གྱི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་ལ་འབྲེལ་བ་ངེས་པ་ལ་ལྟོས་དགོས་ཀྱི་ཡོད་ན་ཟེར་ད་དེར་དང་། ལྟོས་དགོས་ཀྱི་ཡོད་ན་ད་ཡང་འདྲ་ཆགས་ཀྱི་མ་རེད། འོ་དེ། ཕྱི་མ་ལྟར་ན་ལྟོས་དགོས་ཀྱི་ཡོད་ན། དཔེ་ལ། འབྲེལ་བ་ངེས་པ་ལ་ལྟོས་དགོས་ཀྱི་ཡོད་ན་ཟེར་ཕྱི་མ་ལྟར་ན། གཉིས་ཆར་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་དང་། ལྡོག་ཕྱོགས་གཉིས་ཀ་ཚོགས་པ་མ་གྲུབ་པར་ཐལ། འོ་དེ་ལ་གོ་ད། མདོ་དོན་ན་གཉིས་ཆར་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས་ཆོས་ནི་ཚུལ་གང་ཟག་ལ། གཉིས་ཆར་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་མེད་པར་ཐལ། མ་གྲུབ་པར་ཐལ། ག་རེ་ཟེར་སོང་། བསྒྲུབ་བྱ་མ་གྲུབ་པའི་སྔར་འབྲེལ་བ་དཔེ་ལ་ངེས་པ་མི་སྲིད་པའི་ཕྱིར་དང་། མདོ་དོན་ན། རང་ལུགས་ཀྱི་མ་གདོང་རྒྱབ་ནས་བསམ་བཏང་བ་ཡིན་ན། གཉིས་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་མེད་དེ་ཟེར་ནའི་འདྲ། རྟགས་ཡང་དག་མེད་དེ། མཐུན་པོ་མེད་པའི་ཕྱིར། མཐུན་པའི་གཞི་མ་གྲུབ་པའི་ཕྱིར་དེ་ལ་གོ། འོ་འདི་ཡོང་གི་འདུག་ཨ། འདི་བསྒྲུབ་བྱ་དཔེ་ལ། བསྒྲུབ་བྱ་མ་གྲུབ་པའི་སྔར་འབྲེལ་བ་དཔེ་ལ་ངེས་པ་མི་སྲིད་པའི་ཕྱིར། ཚུལ་གསུམ་གྲུབ་པ་ལ་ག་རེ་དགོས་རེད། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ལ། འབྲེལ་བ་དཔེ་ཡི་སྟེང་དུ་ངེས་པ་སྔོན་དུ་འགྲོ་དགོས་རོ། དེ་ལ་འབྲེལ་བ་ངེས་པ་སྔོན་དུ་འགྲོ་དགོས་རེད། འབྲེལ་བ་དེ་ག་པར་ངེས་དགོས་རེད། དཔེ་ཡི་སྟེང་དུ་ངེས་དགོས་རོ། འོ་དེ། དེ་ལ་དཔེ་ཡི་སྟེང་དུ་ངེས་པ་སྔོན་དུ་འགྲོ་དགོས་པས། འོ་དེ། དེ་ལ་མཐུན་པ་ཡང་དག་མ་གྲུབ་པས། མི་སྲིད་པའི་ཕྱིར། འོ་དེ་ཕྱིར། སྡོམ་རྒྱག་ནི་དེ་རེད་ད། རྒྱུ་མཚན་ག་རེ་མཐུན་དཔེ་དོན་དག་གཉིས་ཆ་ནས་མི་རྟག་པའི་ཁྱབ་པ་ངེས་སོང་ན། ཁྱེད་གཉིས་ཀ་དག་གི་སྒྲ་མི་རྟག་པར་སྒྲུབ་ཤུགས་ཅན་རེད་ཟེར་གང་ཟག་གིས་མཐུན་དཔེ་དོན་དག་གཉིས་ཆ་ཡིན་ནས་མི་རྟག་པའི་ཁྱབ་པ་ངེས་སོང་ན། སྒྲ་ཡིན་ནས་མི་རྟག་པའི་ཁྱབ་པ་ངེས་ཚར་རོ། ངེས་ཚར་ཏེ། ཤུགས་ཀྱིས་གྲུབ་ཡོང་དུས་གང་ལ་ཤུགས་ཅན་རེད་ཟེར་གང་ཟག་ཡིན་སོང་ཙང་གཉིས་ཀ་དང་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ཞིག་ཚར་རོ། ཨོ་གཉིས་སྒྲ་གཉིས་མི་མཐུན་གྱི་འབྲེལ་བ་ཞིག་ཚར་མཁན་གང་ཟག་གིས་གཉིས་ཆ་མི་རྟག་པ་རྟོགས་ན་སྒྲ་མི་རྟག་པ་རྟོགས་པས་ཁྱབ་དགོས་རོ། སོང་ཙང་ཁྱེད་རང་འབྲེལ་བ་དཔེ་ཡི་སྟེང་དུ་ངེས་སོང་ན་ག་རེ་ཆགས་སོང་། བསྒྲུབ་བྱ་རྟོགས་ཚར་སོང་། ཁྱེད་རང་དེ་ཡིན་སོང་ཙང་། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་པ་ཟེར་ན་མི་འདུག་གཉིས་ཀ་དག་གི་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཡོད་མ་རེད། བྱས་ཙང་པེ་ཅིང་གི་དགོངས་པ་རབ་གསལ་ལེའུ་བཞི་པ་ཁ་ཐུག་ལ་འགལ་རྟགས་ཁ་ཐུག་ཡིན་པ། གཉིས་ཀ་དག་གི་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་རྣལ་མ་ཡོད་མ་རེད། ཁྱབ་པ་རྣལ་མ་ཡོད་པ་དང་གཉིས་ཆ་ནས་མི་རྟག་པའི་ཁྱབ་པ་ཡོད་པའི་ཕྱིར་ན་མ་ཁྱབ་སྟེ་ཟེར་རེད། གཉིས་ཀ་དག་གི་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་རྣལ་མ་ཡོད་ན། དེའི་ཐ་སྙད་དུ་རྗེས་ཁྱབ་ཡོད་དགོས། དེ་ཡོད་ན་གཉིས་ཀ་སྒྲ་མི་རྟག་པར་སྒྲུབ་རྟགས་ཡང་དག་དེ་ཡོད་སྐྱོན་ཡོད་པའི་ཕྱིར་གསུངས་པ་རེད། འོ་དེ། དེ་གསུང་གི་ཡོད་རེད། དེ་གཅིག་གཅིག་ད་གིན་ཁ་ཅིག་གིས་གཉིས་ཀ་སྒྲ་མི་རྟག་པར་སྒྲུབ་པའི་ལྡོག་ཕྱོགས་གྲུབ་ཀྱི་རེད། མཁྱེན་སོང་ང་། རྒྱུ་མཚན་ག་རེ་རེད་ཟེར་དུས་གཉིས་ཆ་མི་རྟག་པ་ཁོ་ན་ནི་རྟག་པ་ལ་དུས་ནམ་ཡང་གནས་མི་སྲིད་པ་རེད་བ། རྟག་པ་ལ་དུས་ནམ་ཡང་གནས་མི་སྲིད་པ་མ་ཡིན་ན་ཨ་ནི་སྒྲ་མི་རྟག་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་ཁ་ཅིག་གིས་མདོར་བསྡུ་ན་གཉིས་ཀ་དག་གི་སྒྲ་མི་རྟག་པར་སྒྲུབ་པའི་རྗེས་སུ་འགྲོ་ལྡོག་གི་ཁྱབ་པ་གྲུབ་ཀྱི་རེད་ཟེར་ནས་དེ་གསུངས་པ་རེད་བ། ད་དེ་ལ་རང་ལུགས་ཀྱི་ཕར་རྟགས་གསལ་བཏང་ཡོང་དུས། རྟག་པ་གཉིས་ཤིག་ནས་བཀག་སོང་། ཐལ་བ་དེ་མ་སོང་ད་ད་གིན། ཐལ་བ་གཉིས་ཀྱི་ཐོག་ནས་བཀག་སོང་། གཏན་ཚིགས་དེ་རྟགས་སུ་བཀོད་པའི་དོན། དཔེར་ན་སྒྲ་ཇི་ལྟར་བྱས་པའི་བསམ་བཏང་གི་ཡིན་ནའི་འདྲ། རྟགས་སུ་བཀོད་པའི་གི་དོན། རྟགས་ཀྱི་མཚན་གཞི་བྱས་པ་དེ་ཉིད་རྟོགས་པ་ཙམ་གྱིས། ཨ་ནི་སྒྲ་མི་རྟག་པ་གོ་ཐུབ་ཀྱི་རེད་པས་ཟེར། དེར་ག་རེ་ཟེར་ཏེ། མ་དམིགས་བཞིན་དུ་རུང་བ་ཙམ་གྱིས་གོ་བར་བྱེད་པར་འགྱུར་རམ་ཟེར་བ། མ་དམིགས་བློ་ཡུལ་དུ་གསལ་བ་ན་ཡང་ཁོ་པ་བ་ད་ག་རང་མ་དམིགས་པ་བ་ད་ག་རང་ཕ་གི་གཟུགས་མཐོང་ཐུབ་ཀྱི་རེད། གཏན་ཚིགས་བྱས་པ། རྟགས་སུ་བཀོད་པའི་གི་གཏན་ཚིགས་བྱས་པ་ཚད་མས་ངེས་པ་ད་ག་རང་ལ་ཡང་། བསྒྲུབ་བྱ་སྒྲ་མི་རྟག་པ་རྟོགས་ཐུབ་ཀྱི་རེད་པས། གཏན་ཚིགས། མ་དམིགས་བཞིན་དུ་རུང་བ་ཙམ་གྱིས་གོ་བྱེད་དུ་འགྲོ་གི་རེད་པས། ད་གང་ཅི་གོ་བྱེད་ཡིན་ན། ཡང་མིན་ན་ཚུལ་གསུམ་རྟོགས་ནས་བསྒྲུབ་བྱ་རྟོགས་དགོས་རེད་བ། ཚུལ་གསུམ་རྟོགས་ནས་བསྒྲུབ་བྱ་རྟོགས་དགོས་ཡོད་དེ། ཚུལ་གསུམ་རྟོགས་ནས་བསྒྲུབ་བྱ་རྟོགས་ཚུལ་དེ། མ་དམིགས་ཀྱི་གཟུགས་གསལ་བ་ནང་བཞིན་བྱས་ནས་ད་ག་རང་གོ་ཐུབ་ཀྱི་རེད་པས། གཅིག་བྱས། ཡང་དེ་མ་ཡིན་ན། ཨ་ནི་དཔེ་ལ་འབྲེལ་བ་ངེས་པར་ལྟོས་དགོས་རེད་པས། བསྒྲུབ་བྱ་རྟོགས་པ་ལ་རྗེས་ཁྱབ་ངེས་དགོས། རྗེས་ཁྱབ་ངེས་པ་ལ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་ལ་འབྲེལ་བ་ངེས་པ་ལ་ལྟོས་དགོས་ཟེར་དེ་འདྲའི་གི་རིམ་པ་བྱས་ནས་འགྲོ་དགོས་རེད་པས། དང་པོ་བཀོད་ན་དང་པོ་ལྟར་ན། གཏན་ཚིགས་མ་དམིགས་བཞིན་དུ་རུང་བ་ཙམ་གྱིས་གོ་བྱེད་དུ་འགྱུར་བ་ཡིན་ན། མ་གདུང་རྒྱག་ནས་འགྲོ་བ་ལྔ་ཡང་བདག་མེད་ལ་དམིགས་པ་མི་སྲིད་པས། ཨ་ནི་འཁོར་བ་ལས་འབད་པ་མེད་པར་གྲོལ་བར་ཐལ་ལོ་ཟེར་བ་བཏང་སོང་ང་། ད་དཔེ་ཡི་འབྲེལ་བ་ངེས་པ་ལ་ལྟོས་དགོས་ཀྱི་ཡོད་ན། ཨ་ནི་དཔེ་ཡི་སྟེང་དུ་ཁྱབ་པ་རྟོགས་འགྲོ་དུས། ཨ་ནི་ག་རེ་ལབ་སོང་། ཨོ། ཤུགས་ཅན་གཉིས་དག་གི་སྒྲ་མི་རྟག་པར་སྒྲུབ་ཤུགས་ཅན་རེད་གང་ཟག་གིས། དཔེ་ཡི་སྟེང་དུ་གཉིས་ཆ་ཡིན་ནི་མི་རྟག་པའི་ཁྱབ་པ་ངེས་འགྲོ་དུས། སྒྲ་ཡང་མི་རྟག་པའི་ཁྱབ་པ་ངེས་དགོས་རེད། ཨ་ནི། བསྒྲུབ་བྱ་རྟོགས་ཚར་སོང་། ཨོ་རྟགས་ཡང་དག་འཐད་ཀྱི་མ་རེད། བྱས་ཙང་གཉིས་དག་གི་སྒྲ་མི་རྟག་པར་སྒྲུབ་ཤུགས་ཅན་རེད་ཟེར་བའི་གང་ཟག་ལ། ཨ་ནི། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་ཡོད་མ་རེད། མེད་དེ། རྗེས་སུ་འགྲོ་ལྡོག་གི་ཁྱབ་པ་ངེས་པ་ལ། ཁྱོད་རང་འབྲེལ་བ་ལ་ལྟོས་དགོས་ལབ་རོགས། དཔེ་ལ་འབྲེལ་བ་ངེས་དགོས་ལབ་རོགས། དཔེ་ལ་བརྟེན་ནས་འབྲེལ་བ་རྟོགས་ཡོང་དུས། གཉིས་ཆ་ཡིན་ནི་མི་རྟག་པའི་ཁྱབ་པ་རྟོགས་འགྲོ་དུས་ག་རེ་ལབ་སོང་། ཨོ་སྒྲ་མི་རྟག་པ་རྟོགས་ཚར་རེད། བྱས་ན་མཐུན་དཔེ་ཡང་དག་ཡོད་མ་རེད། ཡང་སྒྲ་མི་རྟག་པར་སྒྲུབ་རྟགས་ཡང་དག་ཡོད་མ་རེད། ཨོ་དེ་ཐལ་བ་དེ་རེད། ད་ཡང་ཁ་ཅིག་རྩོད་པ་རྩོད་པ་ན་གལ་ཏེ། འདིའི་ཕྱོགས་སྔ་དེ་སློབ་དཔོན་ཤིན་ཏུ་པ་རེད། གལ་ཏེ་རྨོངས་པ་ལ་ཡང་འབྲེལ་བ་ལྟོས་པ། རྨོངས་པ་ལ་རྨོངས་པ་ད་ང་ཚོ་ད་ལྟ་འབྲེལ་བ་སྟོན་དགོས་ས་དེ་ལ་གཉིས་ཡོད་བ། འབྲེལ་བ་མ་ངེས་པ་ཤེས་པའི་ཆེད་དུ། འབྲེལ་བ་སྟོན་དགོས་ས་གཅིག་དང་། ཨ་ནི་ག་རེ་ལ་ཡིན་པ། ཤེས་ཟིན། ཚུལ་གསུམ་དྲན་པ་ཅིག་ཅར་དུ་སྐྱེ་ཡག་གི་ཆེད་དུ། འབྲེལ་བ་སྟོན་དགོས་གཉིས་ཡང་ཡོད། འོ་དེ་ང་ཚོའི་མ་གི་འོག་དེ་ལ། ག་རེ་དཔེ་ལ་དེ་ཡི་ངོ་བོ་ལ་རྒྱུ་དངོས་དེ་དག་མི་ཤེས་ལ། སྟོན་ཏེ་ས་རེད། དཔེ་ལ་དེ་ཡི་ངོ་བོ་ལ་ངོ་བོ་དང་རྒྱུ་དངོས་དེ་དག་མི་ཤེས་ལ་སྟོན་ཏེ་ཟེར་ཏེ། འབྲེལ་བ་མ་ཤེས་པ་ཤེས་པའི་ཆེད་དུ་ལ་ཡང་། འབྲེལ་བ་བརྗོད་དགོས་ས་གཅིག་བྱས། མཁས་པ་རྣམས་ལ་ནི་གཏན་ཚིགས་འབའ་ཞིག་བརྗོད་པར་བྱ་ཟེར་དུས་སྒང་ལ་ཡ། བྱས་ཙང་མཁས་པ་ལ་ཡ། འབྲེལ་བ་སྟོན་མི་དགོས་པ་ཅིག་གཏན་ཚིགས་འབའ་ཞིག་བརྗོད་ནས་ཤེས་ཟིན་མ་བརྗེད་པ་ཡིན་གསུངས། གཏན་ཚིགས་འབའ་ཞིག་པ་བརྗོད་ནས་ཨ་ནི་ག་རེ་ཟེར་སོང་། ཚུལ་གསུམ་གྲུབ་དགོས་རེད་ལ་ཡིན་པ། ད་འདི་ལ་ཡ། བྱས་ཙང་སློབ་དཔོན་ཤཱནྟི་པ་གིས་གང་ཟག་གཉིས་བཞག་ནས་རྨོངས་པ་ལ་ཟེར་དུས་འབྲེལ་བ་མ་ཤེས་པ་ཤེས་པའི་ཆེད་དུ་འབྲེལ་བ་ལ་རྨོངས་བསྡད་མཁན་གྱི་གདུལ་བྱ་དེ་ལ་ཟེར། ཨ་ནི་འབྲེལ་བ་སྟོན་པ་དཔེ་ལ་ལྟོས་པ་ཡིན་གྱི། ད་གིན་རྩོད་པ་དེ་ལ་མར་འཕྲོས་ཡོང་གི་འདུག་བ། དཔེ་ཡི་སྟེང་དུ་འབྲེལ་བ་ངེས་པ་ལ་ལྟོས་དགོས་རེད་དམ། གཏན་ཚིགས་མ་དམིགས་བཞིན་དུ་བློ་ཡུལ་དུ་གསལ་བར་བྱེད་ཐུབ་ཀྱི་རེད་ཟེར་ནས་བརྟག་པ་གཉིས་བྱས་ནས་བཏང་ཡོད་བ། བྱས་ན་དེ་ལ་ཡ་ད། སློབ་དཔོན་ཤཱནྟི་པ་གིས་གང་ཟག་རྨོངས་པ་ཡིན་འབྲེལ་བ་མ་ཤེས་པ། འབྲེལ་བ་མ་ཤེས་པའི་གང་ཟག་ཡིན་ན། བྱས་ན་རྨོངས་པ་ཡོད་མཁན་ཡིན་ན། ཨ་ནི་ག་ལ་སོང་། འབྲེལ་བ་སྟོན་པ་དེ་དཔེ་ལ་ལྟོས་པ་ཡིན་གྱི། དཔེ་ལ་འབྲེལ་བ་སྟོན་ནས་ནི་ཁྱབ་པ་ངེས་དགོས་རེད། མཁས་པ་རྣམས་ལ་ནི་ཟེར་ད་མཁས་པས་ནི་ཟེར་དུས་འབྲེལ་བ་ཤེས་ཟིན་སྟོན་ཏེ་མཁས་པ་རྣམས་གཏན་ཚིགས་འབའ་ཞིག་བརྗོད་པར་བྱེད་ཟེར་ཡིན་པ། བྱས་ཙང་འབྲེལ་བ་ཤེས་ཟིན་མཁན་མ་བརྗེད་པ་ཡིན་ན་སྤུ་མེད་པ་ཡང་། ཨ་ནི་ཁྱབ་པ་མངོན་སུམ་གྱིས་གྲུབ་ནས། རྟགས་ཐོབ་མ་ཐག་ཏུ་འབྲེལ་བ་དྲན་ནས། དེའི་རྗེས་སུ་སྒྲ་ལ་མི་རྟག་པ་གོ་ཡོད། ག་རེ་ཟེར་སོང་། གོ་ཡོད་གོ་བ་ཡིན་ད་མཁས་པ་རྣམས་ལ་ཟེར་ཡོད་རེད་དོ། གོ་བ་ཡིན་སོང་ཙང་དཔེ་ལ་ལྟོས་པའི་ཕྱི་ཡི་ཁྱབ་པ་མ་ངེས་ཀྱང་། བྱས་ཙང་ཕྱི་ཡི་ཁྱབ་པ་ཟེར་དུས་སྒང་ལ་ཡང་མཐུན་དཔེ་ཡི་སྟེང་དུ་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་ངེས་དགོས་མ་རེད། གཏན་ཚིགས་འབའ་ཞིག་བརྗོད་ཚར་མཁན་མཁས་པ་རྣམས་ལ་ཟེར་གྱི་རེད་དོ། འབྲེལ་བ་ཤེས་ཟིན་མ་བརྗེད་པ་དེ་ཚོ་ལ་ཡང་མཐུན་དཔེ་ཡི་སྟེང་དུ་འབྲེལ་བ་སྟོན་དགོས་མ་རེད། དཔེ་ལ་སྟོན་དགོས་མ་རེད། དཔེ་ཡི་སྟེང་དུ་ཁྱབ་པ་དེ་ལ་ག་རེ་ལབ་སོང་། ཕྱི་ཡི་ཁྱབ་པ། ཤེས་སོང་ང་། ད་ཁོ་ལ་ཡང་ག་རེ་འགྲིག་གི་ཡོད་རེད་ཟེར་ནས་ནང་གི་ཁྱབ་པ་ངེས་པ་ཡོད་པས་ཟེར་དུས་གཉིས་ཆ་ཡེ་ནས་མི་རྟག་པ་ཡོད་པའི་ཁྱབ་པ། མཐུན་དཔེ་སྟེང་དུ་ངེས་དགོས་མ་རེད། གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ། ད་ག་རང་ཐད་ཀར་ངེས་འགྲོ་གི་རེད། བྱས་ན་ནང་གི་ཁྱབ་པ་ངེས་པ་ཡོད་པས། གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར། གཉིས་ཆ་རྟགས་ཀྱིས་ག་རེ་ཟེར་སོང་། ཁྱབ་པ་ཡོད་པའི་གཉིས་ཆ་རྟགས་ཡང་དག་ཏུ་འགྱུར་རོ་ཞེ་ན། ད་སློབ་དཔོན་ཤཱནྟི་པ་གིས་གཉིས་ཆ་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་འཇུག་པ། རྟགས་ཡང་དག་ཁས་བླངས་ཡོད་བཞག་ཡོང་གི་ཡོད་རེད། ག་རེ་རེད་ཟེར་ན། རྨོངས་པ་ལ་ད་གིན་ལབ་པ་ནང་བཞིན་བྱས་ནས། ཕྱི་ཡི་ག་རེ་ཟེར་དགོས་རེད། ཁྱབ་པ་ངེས་པར་ལྟོས་དགོས་རེད། འབྲེལ་བ་སྟོན་དགོས་ཀྱི་ཡོད་རེད། ཁོ་འབྲེལ་བ་ཤེས་ཡོད་མ་རེད་བ། སྟོན་དགོས་རེད། དཔེ་ལ་ཡ་ཁྱབ་པ་ངེས་པ་ཕྱི་ཡི་ཁྱབ་པ་ངེས་དགོས་རེད། མཁས་པ་རྣམས་ལ་ཡང་འབྲེལ་བ་ཤེས་ཟིན་མ་བརྗེད་པ་ཡིན་སོང་ཙང་དཔེ་ཡི་སྟེང་དུ་ཁྱབ་པ་ངེས་དགོས་མ་རེད། བྱས་ཙང་ཐད་ཀར་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་ངེས་ནས། ཨ་ནི་གཉིས་ཆ་སྒྲ་མི་རྟག་པ་ལ་ཡ་གོ་བར་བྱེད་ཐུབ་ཀྱི་རེད། བྱས་ཙང་དེ་ཡིན་སོང་ཙང་གཉིས་ཆ་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་རེད་དུ་གསུངས་པ་རེད། དེ་སོང་། བྱས་ཙང་འདིའི་སྐབས་ཐོག་ལ་ཡང་དགེ་ལུགས་རྒྱུགས་སྤྲོད་ནང་ལ་མཐོང་རྒྱ་ནང་ལ་དེ་འདྲ་ཡོང་གི་འདུག་ད་ང་ཚོ་རྒྱུགས་ལེན་ག་མང་པོ་འགྲོ་ཡོད་རེད། བྱས་ཙང་འདིའི་སྐབས་ཐོག་ལ་ཡང་ཕྱི་ཡི་ཁྱབ་པ་དང་ནང་གི་ཁྱབ་པ་གཉིས་ངོས་བཟུང་ནས་ཨ་ནི་རྩོད། བྱས་ཙང་ཕྱི་ཡི་ཁྱབ་པ་དང་ནང་གི་ཁྱབ་པ་གཉིས་ངོས་བཟུང་ནས་རྩོད་ལབ་ན་ཨ་ནི་ཕྱི་ཡི་ཁྱབ་པ་ག་རེ་རེད། ནང་གི་ཁྱབ་པ་ག་རེ་རེད། ད་ད་གིན་འདིར་ཐོན་སོང་། བྱས་ཙང་ག་རེ་ཟེར་སོང་། མཁས་པ་རྣམས་ལ་ཡང་ཁྱབ་པ་མངོན་སུམ་གྱིས་གྲུབ་ནས་རྟགས་ཐོབ་མ་ཐག་ཏུ་འབྲེལ་བ་དྲན་ནས་དེའི་རྗེས་སུ་སྒྲ་ལ་མི་རྟག་པ་གོ་ཡོད་བསམ་འདུག་དཔེ་ལ་ཡང་ལྟོས་པའི་ཕྱི་ཡི་ཁྱབ་པ་མ་ངེས་ཀྱང་གསུངས་འདུག་བ། བྱས་ན་དཔེ་ཡི་སྟེང་དུ་ཁྱབ་པ་ངེས་པ་ལ་ལྟོས་དགོས་མ་རེད། བྱས་ན་དཔེ་ལ་ལྟོས་པའི་ཕྱི་ཡི་ཁྱབ་པ་མ་ངེས་ཀྱང་ཟེར་དུས་ཕྱི་ཡི་ཁྱབ་པ་དེ་ག་རེ་རེད་བྱ། མཐུན་དཔེ་ཡི་སྟེང་དུ་གཉིས་ཆ་ཡེ་ནས་མི་རྟག་པ་ཡོད་པའི་ཁྱབ་པ་དེ། དེ་ངེས་དགོས་མ་རེད། ལྟོས་དགོས་མ་རེད། ད་ཁོས་ག་རེ་ཁྱབ་པ་ངེས་ཀྱི་རེད་ཟེར་དུས་ནང་གི་ཁྱབ་པ་ངེས་པ་ཡོད་པས་ཟེར་དུས་དཔེ་ཡི་སྟེང་ལ་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་ངེས་མི་དགོས་པ་བྱས་ནས་མ་ལྟོས་པ་བྱས་ནས་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་ཁ་ཐུག་ད་གིན་ང་ཚོ་ཁྱབ་པ་མངོན་སུམ་གྱིས་གྲུབ་ནས་བསགས་སོང་། བྱས་ན་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་མངོན་སུམ་གྱིས་གྲུབ་ནས་གཉིས་ཆ་ཨ་ནི་རྟགས་ཡང་དག་ཏུ་འཇོག་འགྲོ་གི་རེད། བྱས་ན་ནང་གི་ཁྱབ་པ་དེ་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་དེ་བྱེད། ཨ་ནི་ཕྱི་ཡི་ཁྱབ་པ་དེ་དཔེ་ཡི་སྟེང་དུ་གཉིས་ཆ་ཡེ་ནས་མི་རྟག་པའི་ཁྱབ་པ་བྱེད། རེད་སོང་ང་། ད་ཕྱི་ཡི་ཁྱབ་པ་དང་ནང་གི་ཁྱབ་པ་གཉིས་ངོས་བཟུང་ནས་ད་ངོས་བཟུང་འགྲོ་དགོས་འདུག་ད་རྩོད་ཟིན་འདི་ག་ཏུ་རྩོད་ལན་འདི་ཙམ་མ་འགྲོ་དང་ཁེ་ཤོག་བྱས་ན་འདི་ལ་ཡ་ད་ལྟ་འདི་དོ་སྣང་མ་བྱས་ན། ཕྱི་ཡི་ཁྱབ་པ་ག་རེ་རེད། ནང་གི་ཁྱབ་པ་ག་རེ་རེད་ཟེར་ནས་ད་འདི་འདི་རེད་བ། བྱས་ཙང་ད་ལྟ་ཉེ་བར་འདུག་སེ་བྱས་ནས་ཕར་གཞུང་བརྡ་བྱེད་ས་བོར་བ། དེ་ནས་རྗེས་མ་ལ་ཡར་སླེབས་ཡོང་དུས་ཁོ་སྟབས་བདེ་པོ་ལས་སླ་པོ། ད་གང་ལབ་པ་དང་འདི་ག་ཐོག་ལ་བྱས་ན་ཟིན་མ་སྟོན་ཐུབ་ན་ཡག་པོ་འདུག་བ། ཕྱི་ཡི་ཁྱབ་པ་དང་ནང་གི་ཁྱབ་པ་ཟེར་ཡག་གི་བྱས་ན་ཕྱི་ཡི་ཁྱབ་པ་ག་རེ་བཞག་ནང་གི་ཁྱབ་པ་ག་རེ་བཞག་འདི་གལ་ཏེ་རྨོངས་པ་ལ་ཟེར་ཡག་དེ་ཕྱོགས་སྔ་དེ་སུ་རེད་སོང་། སློབ་དཔོན་ཤཱནྟི་པ། རེད་སོང་ང་། རྒྱ་གར་མཁས་པ་སློབ་དཔོན་ཤཱནྟི་པ་བྱེད། འོ་ད་འདུག་སེ་ཡིན་སོང་ཙང་ད་ཡང་དག་སྦྱོར་བ་ཡོད་རེད་ཟེར་ད་སློབ་དཔོན་ཤིང་རྟ་པ་གིས་དེ་གསུངས་པ་རེད། ད་རང་ལུགས་ཀྱི་ཕར་བཀག་ཡས་འདི་མི་རིགས་ཏེ། མཉན་བྱ་མི་རྟག་པ་ངེས་ན་སྒྲ་ཡང་མི་རྟག་པ་ངེས་དགོས་པའི་ཕྱིར་རོ། ཁྱོད་ནི་མཉན་བྱ་ལྟར་གྱི་སྒྲ་མི་རྟག་པར་སྒྲུབ། ད་དཔེ་ཅན་གྱི་འདུག་སེ་ཕར་སྦྱར་ཡོང་དུས། མཉན་བྱ་ལྟར་གྱི་སྒྲ་མི་རྟག་པར་སྒྲུབ་ཤུགས་རྐྱེན་དུ་བྱས་པའི་གང་ཟག་གིས། མཉན་བྱ་ཡང་ནི་མི་རྟག་པའི་ཁྱབ་པ་ངེས་ན། ཨ་ནི་ག་རེ་ཟེར་སོང་། སྒྲ་ཡང་ནི་མི་རྟག་པའི་ཁྱབ་པ་ངེས་དགོས་རེད། བསྟན་སོང་། ང་འདྲ་འདུག་སེ་ནི། ང་འདྲ་འདུག་སེ། མཉན་བྱ་ལྟར་གྱི་སྒྲ་མི་རྟག་པར་སྒྲུབ་ཤུགས་རྐྱེན་དུ་བྱས་པའི་གང་ཟག་གིས། ཁྱོད་མཉན་བྱ་ཡང་ནི་མི་རྟག་པའི་ཁྱབ་པ་ངེས་ན་སྒྲ་ལ་མི་རྟག་པའི་ཁྱབ་པ་ངེས་པས་ཁྱབ་ཀྱི་རེད། སོང་ཙང་། ཨ་ནི་ག་རེ་ཁྱབ་པ་ངེས་པ་ད་ག་རང་ལ་ཡ་ག་རེ་ཆགས་སོང་། ནང་གི་ཁྱབ་པ་ངེས་པ་ད་ག་རང་གི་ཚད་མ་དེ་གིས་བསྒྲུབ་བྱ་རྟོགས་ཨ་སོང་། ཨོ་དེར་ཐལ། རྗེས་ཁྱབ་གྲུབ་ན་བསྒྲུབ་བྱ་གྲུབ་པའི་ཐལ་བ། གཅིག་དེ་རེད། གཉིས་ལ་ཡ། ཁོ་རྗེས་ཁྱབ་གྲུབ་པ་ལ། ཨ་ནི་ག་རེ་རེད། དཔེ་ལ་འབྲེལ་བ་ངེས་དགོས་རེད་བ། བྱས་ན་དཔེ་ལ་འབྲེལ་བ་ངེས་དགོས་ཡིན་སོང་ཙང་དཔེ་ལ་འབྲེལ་བ་ངེས་པ་ཡོད་མ་རེད། དེ་ངེས་སོང་ན་ག་རེ་ཆགས་སོང་། བསྒྲུབ་བྱ་རྟོགས་འགྲོ་གི་རེད། བྱས་ན་དེ་ཡིན་སོང་སྟོན་པ་ཡང་དག་ཡོད་མ་རེད། འོ་ད་འདུག་སེ་ནི་མ་རེད། བབས་ས་དེ་འདྲ་ཅིག་བབས་ཀྱི་རེད། ད་འོ་ན་མཉན་བྱ་ཡང་ནི་མི་རྟག་པའི་ཁྱབ་པ་ངེས་ན་སྒྲ་ཡང་མི་རྟག་པའི་ཁྱབ་པ་ངེས་དགོས་ན་ཡང་རྩོད་པ་རྒྱག་པ་རེད། རྩོད་པ་ག་རེ་རྟགས་གསལ་ག་རེ་བཏང་ཡོང་གི་འདུག་འོ་ན་མཉན་བྱ་ཆོས་ཅན་སྒྲ་ཡི་མཚན་ཉིད་མ་ཡིན་པར་ཐལ་ལོ། སྒྲ་ཡི་མཚན་ཉིད་མ་ཡིན་པར་ཐལ། རྟགས་གསལ་བཏང་པ་ཡིན་ན་ཐལ་ལོ་ཟེར་རྟགས་ག་རེ་བཀོད་རེད། མཉན་བྱ་ངེས་ན་སྒྲ་ངེས་པས་ཁྱབ་པའི་ཕྱིར། ཁྱབ་ད་ཁྱོད་རང་གིས་དེ་འདྲ་མཉན་བྱ་མི་རྟག་པ་ངེས་ན་སྒྲ་ཡང་མི་རྟག་པ་ངེས་དགོས་པའི་ཕྱིར་ལབ་ཚར་བ། དེ་ཡིན་ན་ཁྱོད་མཉན་བྱ་ངེས་ན་སྒྲ་ངེས་པར་ཐལ་ལབ་ཀྱི་འདུག་བ། དེ་ལས་ན་མཉན་བྱ་སྒྲ་ཡི་མཚན་ཉིད་མ་ཡིན་པར་ཐལ། རྟོགས་དཀའ་སླ་མཚན་བརྗོད་ལ་རྟོགས་དཀའ་སླ་མེད་པའི་ཕྱིར། ཟེར་ན། རང་ལུགས་ལན་ག་རེ་རྒྱག་སོང་། སྐྱོན་མེད་དེ། སྤྱིར་དེ་གཉིས་ལ་ངེས་དཀའ་སླ་ཡོད་ཀྱང་། སྤྱིར་ན་ཡུལ་གྱི་ལྡོག་ཚང་གི་ཆ་ནས་ངེས་དཀའ་སླ་ཡོད་ཀྱང་ཡུལ་ཅན་གྱི་ལྡོག་ཚང་གི་ཆ་ནས་ངེས་དཀའ་སླ་ཡོད་མ་རེད། ད་དེ་འདྲའི་གསུང་ཡོང་གི་རེད།